ལོ་ནག་གི་ཟློག་ཐབས། དབང་གི་ནག་པོ་མིང་གི་རྣམ་གྲངས་ནག་པོ་ཆེན་པོ་ཨ་ནི་གི་མ་སྲི་མནན་རྐྱབ་ནི་གི་དོན་ལུ། ད་ནི་སྙིང་ག་ལུ་ཡི་གུ་འབྲི་མི་འབྲི་དགོ་མི་འདི་ཚུ་ག་ར་ཨ་ནི་པར་ནང་བལྟཝ་ད་ཤེས། ཨ་ནི་ཚུ་ག་ར་འབྲི་ཚར་ཡི། དེ་ཧིང་སང་ས་སྦེ་འབྲི་དོ་ཡོད། དེ་ལས་པར་ནང་འབྲི་ནི་འདི་ཡང་ཏེ་འབྲི་འབྲིཝ་ཅིག་དང་མ་འབྲིཝ་ཅིག་གཉིས་ཆ་ར་ཡོད། ད་ནི་མ་འབྲིཝ་འདི་འབདཝ་ད་ལུ་ཤུལ་མ་ཨ་ནི་པར་ནང་འབྲི་ཚར་ཞིནམ་ལས་དེ་ནི་མ་ཡི་གུ་འབྲི་ད་མི་བདེ་བས། ཨ་ནི་འབད་ནི་ག་ར་གཅིག་ཁར་འབྲི་བཏང་ནི་མས། ཨ་ནི་འབད་ཞིནམ་ལས་དཀའ་ལས་པན་ཅིག། ད་ཨ་ནི་གི་སྦུག་དྲང་པོ་ལུ་རྒྱབ་ཁ་ལུ་མགུ་ཏོ་ཡར་ལྟ་ཨིན་ཟེར་བའི་གི་རྟགས་མཚན་བཟུམ་ཅིག་སྦེ་ཨ་ནཱ་ལུ་ཨེ་རོ་བཀྲ། ད་ཨ་ནི་མགུ་ཏོ་ཡར་ལྟ་ཨིན་ཟེར་སླབ་པའི་ལོ་ཨིན་མས་ད་ཡ། ཨ་ནི་འདི་ད་རུང་ཤུལ་མ་ཚུ་གིས་ཨ་ནི་བཟུམ་སྦེ་བྲིས་སྦེ་བསྲེགས་ཏེ་མི་སྡོད་ག་སྨོ། ཡ་ད་ཨ་ནི་མགུ་ཏོ་ཡར་ལྟ་ཨིན་ཟེར་སླབ་ནི་གི་དོན་ལུ་ཨིན། ཨ་ནི་རྒྱབ་ཨིན་ད། ཨ་ནི་འབད་ཞིནམ་ལས་ད་ནང་ན་ལུ་ཨ་ནི་ལེགས་ཤོམ་སྦེ་བཟོ་ནི་གི་དོན་དག་ལུ་ཤོག་གུ་སྒྲིང་སྒྲིང་ཅིག་བཙུགས་དགོ་པས་པ་ཨ་ནི། ཡ་ཨ་ནི་འབད་ཞིནམ་ལས་ད་ཨ་ནི་འདི་མགུ་ཏོ་ཡར་ལྟ་སྦེ་སྡོད་འོང་སྨོ་ཤིག། ཨ་ནི་འབད་ཞིནམ་ལས་ད་འདི་ལུ་ཨ་ནི་སྦུག་གི་སྐུདཔ་འདི་དེ་ལས་ད་སྦྱིན་བདག་གི་ཕོ་ཨིན་པ་ཅིན་སྲོག་གི་ཁམས་བཙུགས། དེ་ལས་མོ་ཨིན་པ་ཅིན་དབང་ཐང་གི་ཁམས། དེ་ལས་མི་སྦོམ་གོ་ས་ཡོད་མི་ཡོན་ཏན་ཡོད་མི་འབད་བ་ཅིན་རླུང་རྟ་གི་ཁམས་འདི་བཙུགས་སྦེ། དེ་ལས་ང་བཅས་ར་དམངས་ཀྱི་དོན་ལུ་ཨིན་པ་ཅིན་རོགས་རྒེད་འོག་ནང་ཨིན་པ་ཅིན་རྒཔོ་གིས། དེ་ལས་ང་བཅས་རྫོང་ཁག་ནང་ཨིན་པ་ཅིན་རྫོང་བདག་གིས་བཙུགས་ར་བཏུབ་ནི་མས། དེ་ལས་ང་བཅས་གཡུས་ཁ་གཡུས་ཉམ་ཆུང་གི་གཡུས་སྤྱིར་བཏང་གི་ཨིན་པ་ཅིན་ཏེ་དེ་ཁ་གི་མི་གཙོ་ཆེན་འདི་བཙུགས་སྦེ་ཞིནམ་ལས། ཏེ་དང་པ་ར་ཨ་ནི་མར་ཨ་ནི་སྦེ་བཙུགས་བཞག་སྦེ། ཨ་ནི་འབད་ཞིནམ་ལས་དང་པ་ར་ད་རླུང་རྟ་གི་ཁམས་ལྕགས་ཨིན་པའི་དབང་དུ་བཏང་སྟེ་ཨིན་མས་ད། སྦེ་བར་ན་ལུ་ཨ་ནི་སྦེ་བྲིས་ཞིནམ་ལས། ཨ་ནི་འབད་ཞིནམ་ལས་དེ་ལས་ཨ་ནཱ་ཟུར་ཁར་བཏང་ནི་ད་ཨ་ནི་སྦེ། ཨ་ནི་ཚུར་འཐེན་སྨོ་ཤིག། ད་དང་པོ་གི་འདི་ཐ་མ་ཨ་ཙི་ཅིག་ཨེབ་དགོ་པས། ཏེ་ཤུལ་མ་གི་འདི་ཕྱེད་ཀ་ཕྱེད་ཀ་བཏང་དགོ་པས། ཨ་ནི་སྦེ་བཏང་། ཨ་ནི་སྦེ་བྲིས་ནི་དེ། ད་ནི་གསུམ་གསུམ་དེ་ར་བཏང་བཞག་པ་ཅིག་དྲང་། ད་ནི་འབད་ཞིནམ་ལས་དེ་ལས་ནི་མཐའམ་རྫོགས་རནམ་ད་ལུ། ཡང་ན་བར་ན་མར་ལྟེབ་བཞག་ནི་ར་ཡང་ན། ཨ་ནི་སྦེ་ལྟེབ་ཞིནམ་ལས་ད་མགུ་ཏོ་ཨ་ནཱ་ཨིན་མས་སྨོ་ཤིག། ད་ནི་ཀོ་ཐིག་གསུམ་མཚམས་གཅིག་དེ་ལས་ད་ཨ་ནི་གི་རྟིང་མ་ར་ལྕགས་ཁྲ་མེ་ཟེར་དེ་ལས་ཨ་ནི་ཅོག་ར་གཅིག་སྦེ་དཀྱིལ་ཐང་ཅོག་ར་གཅིག་སྨོ་ཤིག། ད་ཨ་ནི་དམརཔོ་གིས་དེ་ལས་མེ་དགྲ་ཆུ་ཟེར་དེ་ལས་གི་རིན་ཧོནམ་འདི་གིས་དེ་ལས་ཆུ་དགྲ་ས་ཟེར་སེརཔོ་བཙུགས། དེ་ལས་ས་དགྲ་ཤིང་ཟེར་ལྗང་གུ་འདི་བཙུགས་འབད་ཞིནམ་ལས་དེ་ལས་ཨ་ནི་འདི་རྒྱབ་སྦེ་སྡོད་འོང་ཨ་ནཱ་ད་སྨོ་ཤིག། ཏེ་གདོང་འདི་གདོང་ཁ་འདི་ཨ་ནི་སྦེ་སྡོད་འོང་རོགས་གྲུབ་ཅིག་ཏག་ཏག་སྦེ་ཨ་ནི་སྦེ་སྡོད་འོང་། དེ་ལས་ཨ་ནི་སྦེ་ག་ར་དཀྱིལ་ཚར་བའི་སྒང་ལས་དེ་ལས་ཨ་ནི་སྦེ་སྡོད་འོང་ད་ཨ་ནཱ། དཀྱིལ་ཚར་བའི་སྒང་ལས་ཨ་ནཱ་དེ་ལས་ཨ་ནི་སྦེ་བལྟཝ་ད་ཤེས་པ་དེ་སྨོ་ཤིག་ཨ་ནཱ། ཨིང་ལིཤ་ནང་ལུ་ཨེ་རོ་བཀྲ་ཤིས་སླབ་མི་ད་ཨ་ནི་ཡར་ལྟ་ཡོད་པ་དེ། དེ་ལས་ཨ་ནི་ད་ནངས་པ་25་ལུ་དེ་ལས་མར་ས་ཡི་ནང་བཙུགས་ནི། བཙུགསཔ་ད་ལུ་དེ་ལས་ང་བཅས་བུམོ་འདི་ཚུ་དང་ཅོག་གཅིག་སྦེ་དེ་སྔོན་མ་ང་བཅས་ཀྱིས་བདག་བསྐྱེད་བསྙེན་པ་འདི་ཚུ་བཏང་བའི་གནས་སྐབས་ནང་དེ་ལས་དེ་ནག་པོ་ཆེན་པོ་བསད། དེ་ལས་དེ་གུ་ནག་པོ་ཆེན་པོ་ཁོ་ར་ངོ་མ་དེ་ཡེ་ཤེས་པ་བསྟིམ་དོ་བཟུམ་སྦེ་ཨ་ནཱ་བསྟིམ། དེ་ལས་ཤུལ་མ་དེ་བདག་བསྐྱེད་ཀྱི་བསྙེན་པ་བཏང་། དེ་ལས་བསང་དེ་ལས་གསེར་སྐྱེམས་འདི་ཚུ་བཏང་ཚར་བའི་ཤུལ་ལས་དེ་ལས་མར་རྡོ་རུམ་ནང་བཙུགས་ནི་ཨིན་སྨོ་ཤིག། ད་འདི་གི་སྐོར་ལས་ནངས་པ་དྲོ་པ་ཚུ་ཕུལ་གེ་ཟེར་ཞུ་ནི་ཨིན། ཡང་ལགས་སོ། ད་ཁ་ཙ་ལེགས་བཏབ་ཚོན། ལེགས་བཏབ་ཚོན་སྐུད་སྣ་ལྔ་བྲིས་ཟེར་མི་དེ་ཨ་ནི་སྨོ་ཤིག། དེ་ལས་ས་ཤུ་ན་ན་ཟངས་སམ་རྫ་དམར་སྣོད་དུ་བཅུག། མཁའ་སྤྱོད་གཡམ་པ་འཇམ་པོ་ལ། གླིང་བཞི་རི་རབ་བྲིས་པའི་ལྕེ་ཟེར་མི་དེ་སྨ་རེ། ད་ཨ་མ་ཡོད་མི་དེ་སྨན་སྣ་ཨིན། འདི་སྦེ་བཞག་འབད་ཞིནམ་ལས་དེ་ལས་ཁོ་ཨ་ནཱ་ལུ་མར་བཙུགས་ནི་དེ། དེ་གི་གདོང་དེ་ཨ་ནི་སྨོ་ཤིག། ཁྱོད་ཀྱིས་ཚོན་ཨ་ཙི་དགོ་ནི་ཤར་ལྟ་ཅིག་སྐྱེ་དགོ་ནི་མས་ཁོ་གི་མགུ་ཏོ་གི། ཨ་ནི་བཙུགས་ཞིནམ་ལས། ད་ཨ་ནི་ཅིག་ཨ་ནི་ལྟ་ཅིག། ཁོ་གི་མགུ་ཏོ་གི་རྟགས་མཚན་ཨིན་མས། ད་ཨ་ནི་ནང་ན་ལུ་དམག་མི་ནི་འདི་ཨ་ནི་ཅིག་ཨ་ནི་སྦེ་བཙུགས་དགོ་ནི་ཟེར། ཨ་ནི་སྦེ་བཙུགས་འབད་ཞིནམ་ལས་ད་དམག་གི་གོ། དེ་ལས་སྦེ་གླིང་བཞི་རི་རབ་བྲིས་པའི་ལྕེ། དེ་སྟེང་ས་ས་ནག་པོས་མནན་ཟེར་མི་ནི་སྨོ་ཤིག། དེ་སྟེང་ས་ས་ནག་པོས་མནན། གླིང་བཞི་རི་རབ་བྲིས་པའི་ལྕེ། ད་ཨ་ནི་གླིང་བཞི་རི་རབ་བྲིས་པའི་ལྕེ་ཟེར་མི་ད་ཨ་ནི་མེན་ན། ཨ་ནི་གི་གཏའ་མ་སྦོམ་དེ་ཡོད། ཤར་འདི་ག་མ་ད། ཡ་འདི། ཨ་ནི་འབད་ཞིནམ་ལས། ད་ཨ་ནི་སྦེ་ས་ས་ནགཔ་འདི་བཀལ་བཞག་སྦེ། ད་དེ་ལས་ལྟ་མ་ཨ་ནི་མར་གདོང་ནང་བཙུགས་ནི། ད་ས་ས་ནག་པོའི་གཉེན་ཟེར་ཞིནམ་ལས་འདི་ར་ནང་ལས་བྱེད་དབུས་སུ་གདོང་སྦྲུལ་ལ། དར་ནག་སྦྲུལ་ནག་ཟེར་མི་འདི་ཚུ་ད་ལྟ་མ་ཨ་ནི་གི་འཕྲོ་མཐུད་སྨོ་ཤིག། ད་འདི་རུ་གཉིས་གསུམ་པ་ནང་སྟོན་ནི་སྦེ་བཞག་ཡི། ལས་བྱེད་དབུས་སུ་གདོང་སྦྲུལ་ལ་ཟེར་ཞིནམ་ལས་ད་ཨ་ནི་གདོང་སྟོན་སྨོ་ཤིག། དེ་ལས་སྦེ་སྨན་དར་སྦྲུལ་ནག་རིན་ཆེན་ལྔ་ཨ་ནི་བླུགས་ཟེར་མས་པ། དེ་ནི་མེན། ཨ་ནི་ཁ་ཕྱེ་ཤིག། སྨན་སྣ་ཨིན་སྨ་རེ་ནི། སྨན་དར་སྦྲུལ་ནག་རིན་ཆེན་ལྔ། ཡ། ནག་པོ་ཆེན་པོ་མགུ་ཏོ་ཨ་ནི་སྦེ་ཨིན་ད། ཤར་ཕར་ད་ཨིན། ཨ་ནི་སྦེ་འབད་ཡོད་མི་ཨིན་ད། དར་སྣ་ལྔ་གུ། ཡ། ས་ས་མ་མ་ཤོག་ད་ཡ། ཡ་དེ་ལས་ཨ་ནི་ད་ལོ། ཅི་ཙང་ད་ད་ནི་ཤི་ན་ན་འདུས་ཟེར་ཞིནམ་ལས། རྟེན་བཅས་ཁར་བཞག་ཨ་ནི་གི་ལྟག་ལུ་བཞག་སྨོ་ཤིག། དེ་ལས་རས་གནགཔོ་ཅིག་དགོ་ས་ཅིག་ཨ་ནི་གི་ལྟག་ལུ་རས་གནགཔོ་འབད་རུང་ཨ་ནི་ཕྱག་འབད་རུང་ཅིག་བཀབ་སྟེ་འདུག་སྨོ་ཤིག། ཡ། ད་མི་ས་ཡི་འཇིབ་ཟེར་ས་བཀབ་བཞག་ནི་མས་ཡ། ས་བཀབ་བཞག། འབྱུང་བ་ལྔ་ནི་ས་ཉིད་ཉོན། ས་ཡི་ལྷ་མོ་ཁ་ཕྱེ་ཞིག། འདི་ནང་ནག་པོ་ཆེན་པོ་ཆིངས། སྲོག་བདུད་ནག་པོ་ད་ཆིངས་ཤིག། ཆུ་འབྲུ་ས་རྐོ་རྡོ་སློག་པ། ཁང་པ་གསར་བཞེངས་རྙིང་བཤིག་པ། གསོན་གཤིན་བྱ་བ་ཐམས་ཅད་ལ། ཀོ་ལོང་གདུག་རྩུབ་ཕྲག་དོག་ཞིང་། མི་དགེ་ཉེས་སྤྱོད་སྣ་འདྲེན་པར། བྱེད་པ་ཐམས་ཅད་ཆིངས་ཤིག་དང་། བན་དྷ་བན་དྷ་ད་ཆིངས་ཤིག། གདུག་རྩུབ་གདུལ་དཀའ་ཐམས་ཅད་ཀྱི། གཏམས་པ་ཡ་མནན། ཡ། ད་ནི་ས་བླུགས་ཤིག་ད། དཀོན་མཆོག་གསུམ། ཕྱོགས་དུས་རྒྱལ་སྲས་སློབ་མར་བཅས། ཞི་དང་ཁྲོ་བོའི་གར་བསྒྱུར་བའི། ཡི་དམ་ལྷ་ཡི་བདེན་པ། ཁྱད་པར་མཁྱེན་ནུས་བརྩེ་བའི་བདག། རིགས་གསུམ་མགོན་པོའི་ལྷ་ཚོགས་དང་། བཞུགས་ཀྱང་འཁྲུལ་གྱིས་མི་གནས་གཟུངས། རྩ་བའི་བླ་མའི་བར་བྱོན་ཏེ། གཙུག་ལག་བརྒྱུད་པའི་བདེན་པ་དང་། བདག་གི་ལྷ་སྔགས་ཕྱག་རྒྱ་དང་། གཙུག་ལག་བརྒྱུད་དེ་ཉམས་མི་གཅེས་པའི་རྫས་སྔགས་གཏོ་ཐབས་མཐུས། བྱ་ལས་འདི་ལ་ཕྲག་དོག་ཅིང་། ཚེ་བསོད་ཆོས་གསུམ་ལ་གནོད་པའི། ནག་པོ་ཆེ་སོགས་ས་བདག་གི། མཐུ་སྟོབས་ནུས་པ་དྭངས་མའི་རྒྱུར། ཨོཾ་ཡེ་དྷརྨ་ཡེ་དྷུ་པྲ་བྷ་ཝ་ཡེ་དྷུ་ཏེ་གནྡྷ་ཏ་ཀ་ཏ་ཡེ་ཝ་ཏ་ཏེ་གནྡྷ་ཡེ་ནི་ར་ཏ་ཡེ་ཨོཾ་པ་ཏི་མ་ཧཱ་ཤརྨ་ན་ཡེ་སྭཱ་ཧཱ། ཏེ་གནྡྷ་ཏ་ཀ་ཏ་ཡེ་ཝ་ཏ་ཏེ་གནྡྷ་ཡེ་ནི་ར་ཏ་ཡེ་ཨོཾ་པ་ཏི་མ་ཧཱ་ཤརྨ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨ་ཡེ་དྷུ་པྲ་བྷ་ཝ་ཡེ་དྷུ་ཏེ་གནྡྷ་ཏ་ཀ་ཏ་ཡེ་ཝ་ཏ་ཏེ་གནྡྷ་ཡེ་ནི་ར་ཏ་ཡེ་ཨོཾ་པ་ཏི་མ་ཧཱ་ཤརྨ་ན་ཡེ་སྭཱ་ཧཱ། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་མགོན་སྐྱོབ་མ་སྒྲོལ་མ་གསུམ་མ། དགེ་འདུན་དམ་པ་ཆོས་དང་ལྡན་པའི་བཀྲ་ཤིས་ཤོག། ལྷ་དང་མི་དང་ལྷ་མ་ཡིན་གྱི་མཆོད་པའི་གནས། ཚོགས་ཀྱི་མཆོག་ཏུ་ངོ་མཚར་ཆེ་བ་དཔལ་གྱི་བཀྲ་ཤིས་བདེ་ལེགས་ལྡན་པའི་བཀྲ་ཤིས། བསོད་ནམས་རི་བོ་ཤིན་ཏུ་བརྟན་པ་དང་། རྗེ་བཙུན་ཉི་ཟླ་བཞིན་དུ་གསལ་བ་དང་། མི་ནག་པོ་བཞིན་དུ་ཆགས་པ་དང་། བཀྲ་ཤིས་བདེ་ལེགས་ལྡན་པའི་བཀྲ་ཤིས། བགེགས་རིགས་སྟོང་ཕྲག་བཅུ་གཅིག་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། འདོད་པ་འབྲས་བུ་ཕུན་སུམ་ཚོགས་པ་བཀྲ་ཤིས་བདེ་ལེགས་ལྡན་པའི་བཀྲ་ཤིས་ཤོག། འཆི་མེད་ཚེ་ཡི་དཔལ་ལ་ལོངས་སྤྱོད་ཅིང་། རིག་པའི་ལོ་ཏོག་རྣམ་གཉིས་ཤར་བའི་ས་དང་། ཞི་བའི་དཔལ་འབྱོར་ངང་ལ་བ་དེ་བཞིན་མི་འགྱུར་བའི་བཀྲ་ཤིས་ཤོག། བསྐལ་པ་མེ་དྲོད་ལས་འཇིགས་སུ་སྐུ་གསུམ་མི་འགྱུར་ས་བརྒྱ་ལ་ཅི་ལ་སྤྱོད་པའི་བཀྲ་ཤིས་ཤོག། མི་འགྱུར་ལུང་པ་སྐུ་ཡི་བཀྲ་ཤིས་ཤོག། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག། གནས་འདིར་ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉི་མའི་གུང་ཡུན་བདེ་ལེགས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཡང་དེ་ལས་ད་བསང་གསེར་སྐྱེམས་གསུར་འདི་ཚུ་བཏང་སྦེ་རང་གི་དུས་སུ་ད་བསྟུན་ཏེ་དེ་ལས་མཇུག་བསྡུ་ན།